ཙམ་ཞུས་ཚར་རེད། ད་དེ་རིང་གི་གནས་སྐབས་སུ། ཨོ་ཡ། དེ་ད་མདང་དགོང་འདི་སྤུ་གུ་མང་པོ་སྐད་རྒྱག་གི་འདུག་སྤུ་གུ་མང་པོ་སྐད། སྤུ་གུ་ཨ་མ་ཚོ་ཕྱི་ལོགས་འདི་མར་བསྡད་ཤག་རོགས་བྱེད། དེ་མར་འདི་ནས་སྐད་མ་རྒྱག་རོགས་བྱེད། དེ་སྐད་བརྒྱབ་ན་ཆོས་ཁྲིད་དེ་ལ་གནོད་གི་རེད། ད་འདི་རུ་དཀའ་ལས་མང་པོ་བརྒྱབ་ནས་ས་མ་གི་ནས་དེ་ནས་ཀ་ལ་ཡག་པ་ནས་ཡར་གོམ་པ་བརྒྱབ་ནས་སླེབས་དུས་ས་ཡང་རིང་མར་གོམ་པ་བརྒྱབ་ནས་སླེབས་དུས་འདི་ཚོ་ཐམས་ཅད་ཆོས་ཅིག་ཉན་རྒྱུ་བྱུང་ན་བསམ། ད་འདི་ནས་སྤུ་གུ་སྐད་རྒྱབ་ཨ་ར་འོ་རེ་སོགས་དེ་ཁ་ཤས་འདིར་ཁ་བདེ་ཚུལ་མི་སྐད་ཆ་མང་པོ་བཤད། དེ་འདྲ་བྱས་ན་དེ་ནས་ཆོས་ལ་བར་ཆད་སྡུག་ཅག་རེད། བདུད་དགའ་རབ་དབང་ཕྱུག་གི་བར་ཆད་ཟེར་མཁན་དེ་ཆོས་ཉན་རྒྱུ་ལ་བར་ཆད་བྱེད་མཁན་དེ་དགའ་རབ་དབང་ཕྱུག་བར་ཆད་རེད་འདུག་ང་རང་ཚོ་ཤེར་ཕྱིན་ནང་བདུད་དགའ་རབ་དབང་ཕྱུག་གིས་དེ་ནས་ཤེར་ཕྱིན་ལ་བར་ཆད་བྱེད་དུས་དང་མི་ཐམས་ཅད་སྣང་བ་འཁྲུལ་བཅུག་མི་ཐམས་ཅད་ལ་སྐད་ཆ་བཤད། དེ་ནས་གླུ་ལེན་ཞབས་བྲོ་བརྒྱབ། དེ་འདྲ་བྱས་ཆོས་ཤེར་ཕྱིན་ཉན་རྒྱུ་ལ་གནོད་སྐྱེལ་གི་དེ་ལ་བདུད་དགའ་རབ་དབང་ཕྱུག་གི་འཕྲིན་ལས་གང་ཟེར་མཁན་བྱ་བ་དང་གཅིག་པ་རེད་འདུག་ཆོས་བཤད་དུས་གང་སྐད་ཆ་བཤད་རྒྱུ་ཡོད་མ་རེད། ང་ཙམ་མ་ཡིན། ཁྱེད་རང་ཚོ་སུ་དང་སུ་ཡིན་དེ་ནས་ཆོས་ཉན་དགོས་ན་མདང་སང་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཚོ་སྐུ་མདུན་གྱིས་ཆོས་མང་པོ་གསུངས་པ་དེ་ཚོ་གསུང་ས་ཡིན་ན་འདྲ། དེ་མ་ནས་བཀའ་བརྒྱུད་ས་སྐྱ་རྙིང་མ་ལ་སོགས་པའི་གི་སྐྱེས་ཆེན་དམ་པ་མང་པོ་གིས་ཆོས་གསུང་དགོས་པ་དེ་ཚོ་ག་པར་སོང་ན་ཁ་བཙུམ་བསྡད་པ་རེད། རང་མང་པོ་གཡས་གཡོན་ལ་ཁ་བཙུམ་སྐད་ཆ་མ་བཤད། ཆོས་བཤད་དུས་སྐད་ཆ་བཤད་རྒྱུ་མེད་རེད་ཟེར་ནས་འདི་ལ་ལབ་དགོས་མ་གཏོགས་སྐད་ཆ་འདྲ་མི་འདྲ་མང་པོ་བཤད། དེ་སྤུ་གུ་ཚོ་ཐམས་ཅད་ད་སྙིང་རྗེ། ཨ་མ་ཚོ་བདེན་པ་སྤུ་གུ་དེ་དཔེ་རྩ་ཆེན་པོ་རེད། མ་གི་གཡུག་ནས་གོ་ཐོས་མ་འདི་ཁྱེད་དགོས་ར། དེ་ཡིན་ན་ཡང་སྐད་རྒྱབ་དེ་ནས་ངུ་བ་ནི་ཕྱི་ལོགས་ལ་འགྲོ། དེ་ནས་མདང་སང་ལོ་སྤེ་ར་ཚོ་བཤད་དུ་ཕྱོགས་བཞི་མཚམས་བརྒྱད་ནས་གོ་ནས་གོ་གི་འདུག་འོ་དེ་འདྲ་བྱེད་དགོས། དེ་འདི་དེ་ང་རང་གིས་དེ་སྐབས་པར་ནམ་རྒྱུན་དེ་རིང་གསར་པ་བྱས་མ་ཡིན། ནམ་རྒྱུན་ནས་དེ་འདྲ་ཡིན། དེ་འདི་གང་ཁྱེད་རང་ཚོ་སྐད་ཆ་རྩ་ནས་མ་ཤོད། དེ་ཉན་འདོད་མེད་ན་ཅི་ཅི་ག་དཀའ་ལས་ཡོད་མ་རེད། ཁྱེད་རང་ཚོ་མར་ཕྱི་ལོགས་ལ་དེ་ཧོ་ཊེལ་ལ་འགྲོ་ཇ་ག་འཐུང་། འོ་ཡ་དེ་ནས་དེ་ཁྱེད་རང་འགྲིག་གི། དེ་ཡང་འདི་གི་ཕྱི་ལོགས་དེ་དེ་ནས་སྐད་ནས་གོ་གི་འདུག་འོ་དེ་དེ་འདྲ་རེད། དེ་དེ་ཕྲུ་གུ་ཚོ་སྐད་རྒྱག་མ་བཅུག་སྐད་རྒྱབ་ན་ནི་དེ་ནས་ཕར་ཕྱི་ལོགས་ཁྱེར། ཡ་དེ་རེད། དེ་འདི་གང་ལ། ད་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་གསུངས་རེད། སྙེམས་པའི་སྟབས་ཀྱིས་འཛམ་གླིང་གང་གྱུར་ཀྱང་། འོ་ཡ། རང་ཉིད་ཆེ་ཚེ་ཕན་པ་གཅིག་ཀྱང་མེད། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། ད་འདི་ཁོ་བོ་ཟེར་མཁན་འདི་སུ་ཀློང་ཆེན་རབ་འབྱམས་ཁོང་གི་དེ་ནས་སྙིང་གི་གཏམ། ད་སྙིང་གཏམ་ཟེར་མཁན་མདང་དགོང་ལ་ཟེར་པའི་ཤ་ཚ་གི་སྐད་ཆ། འོ་ཡ་དེ་ནས་ཕན་པའི་གི་གཏམ་དེ་ལ་ད་སྙིང་གི་གཏམ་ཟེར། དེ་ཡིན་དུས་གང་ལ་ད་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་ཟེར། ད་བླ་མ་ཁ་ཤས་དཔེ་མི་གི་ཅིག་སྟོབས་ཆེན་པོ་དངོས་གནས་ཡོད་ཡོད། མདང་སང་ཅིག་དེ་ནས་བླ་མ་ཁ་ཤས་ཀྱིས་ཅིག་དགོན་པ་རྒྱག་སྟངས་དང་གྲྭ་ཚང་སྐྱོར་སྟངས་དེ་ཅིག་དང་ཅིག་རྒྱལ་ཁབ་ནང་བཞིན་དེ་འདྲ་ཡོད་རེད་བ། འོ་ཡ་དཔེ་མི་གི་དེ་འདྲ་རྒྱ་ཆེན་པོ། མདང་སང་ང་རང་དེ་རྒྱ་གར་ལ་དཔེ་མི་རྒྱ་ཆེན་པོ། ད་བོད་ལ་ཡང་དེ་ལས་རྒྱ་མ་ཆེ་ན་ཡང་རྒྱ་ཆུང་ཆུང་མི་འདུག་ང་རང་ཚོ་བཀའ་པོད་བཞི་ཚོགས་ཐམས་ཅད་ཀྱི་ཅིག་བསམ་བློ་བཏང་ན་ཁོ་དངོས་གནས་ཀྱི་ཅིག་རྒྱལ་ཁབ་ནང་བཞིན་རྒྱ་ཆེན་པོ་འདུག་ད་ཡང་དེ་བཙོང་ད་རྒྱབ་རྒྱུ་དེ་རྒྱབ་ཚར་རེད་དེ། དེའི་འཛིན་སྐྱོང་བྱེད་མཁན་བླ་མ་ཚོ་ག་འདྲས་ཡིན་ན། འོ་ཡ་ད་དེ་ཚོ་ལ་བསམ་བློ་ཡག་པོ་ཞིག་བཏང་ན་མ་གཏོགས་འདི་དཔལ་སྤྲུལ་ཀུན་མཁྱེན་ཆེན་པོའི་བཀའ་བཀྱོན་འདི་ང་རང་ཚོར་ཕོག་བསྡད་ཡོད་ཀྱི་རེད། དེ་ཡིན་དུས་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་། ད་དངོས་གནས་ཀྱི་དེ་ནས་སྐོར་ཀ་ད་མངའ་རིས་ཟེར་ན་རྒྱལ་ཁབ་ཟེར་རེད། རང་གི་དེ་མངའ་འོག་ལ་ཡོད་བསྡད་མཁན། དཔེར་ན་མངའ་རིས་སྐོར་གསུམ་ཟེར་དུས་གང་ལ། དེའི་གི་དེ་ནས་མངའ་ཁོངས་ལ་ཡོད་མཁན་ཐམས་ཅད་དེ་ལ་དེ་ནས་མངའ་རིས་ཟེར། ད་ང་རང་ཚོ་མི་མང་དང་དེ་ཚོ་དང་དེ་འདྲས་ཡོད་མཁན་གྱི་ད་ང་རང་ཚོ་པྲན་ཏ་གཅིག་གི་དེ་ནས་སྐོར་པ་རེད། དཔོན་པོ་དང་དེ་འདྲ་ཡིན་ན་འདྲ། ད་ང་རང་ཁམས་ཚོ་བསམ་བློ་བཏང་གི་ཡིན་ན་ཅིག་རྫོགས་ཆེན་ལ་ཡང་ཅིག་ལ་དེ་ཟེར་ཏེ་དཔེ་རྒྱ་ཆེན་པོ་རེད། ཀཿཐོག་ལ་ནི་དེ་ལས་རྒྱ་ཆེ་བ་ཡིན་གྱི་རེད། ད་དཔལ་ཡུལ་དང་དེ་ནང་བཞིན་གྱི་ཞེ་ཆེན་ལ་སོགས་པ་ལ་དཔེ་མེད་ཀྱི་རྒྱ་ཆེན་པོ་ཡོད། ད་དེ་ཚོ་དགོན་པ་ཆེ་ཤོས་ཚོ་ཅི་ཤ། དེ་འོག་ལ་བཤད་ན་དེ་ནི་མར་དགོན་ལས་བུར་དགོན་ཆེ་བའི་དགོན་པ་མང་པོ་ཡོད། འོ་ཡ་ད་དེ་ནང་བཞིན་ཅིག་གི་ང་རང་ཚོ་ཡིན་ན་ཡང་དངོས་གནས་ཀྱི་སེ་འབྲས་དགའ་གསུམ་སོགས་ཟེར་ན་འདྲ། དེ་ནང་བཞིན་ཅིག་གི་དེ་ནི་ད་ས་སྐྱ་དང་བཀའ་བརྒྱུད་དང་དེ་ནི་ཀར་པ་རང་དེ་ནང་བཞིན་ཅིག་གི་ཨོ་ཡ་དགེ་ལུགས་ལ་སོགས་པའི་གི་དགོན་པ་གང་མང་ཚད་ཆེན་པོ་དེ་འདྲ་ཡོད་རེད། གང་མང་ཚད་ཀྱི་དེ་ནི་ཡག་པོ་ཡང་རེད། ཡིན་ན་ཡང་ཡག་མི་ཡག་ཟེར་མཁན་དེ་ཀུན་སློང་གི་ཁྱད་པར་འགྲོ་ཐུབ་ཀྱི་རེད། ཡག་མི་ཡག་ཟེར་མཁན་དེ་དངོས་གནས་ཀྱི་དེ་ནི་ང་རང་ཚོ་གི་ཅིག་ལས་ཀ་བྱེད་ཕྱོགས་ཀྱི་སྒོ་ནས་ཁྱད་པར་འགྲོ་གི་རེད་མ་གཏོགས་ཕྱི་དངོས་པོ་ལ་བལྟས་ན་ཡག་པོ་རེད་སྡུག་ཅག་རེད་ཟེར་ཤེས་ཀྱི་མེད་རེད། ཁ་ཤས་དཔེ་མེད་ཀྱི་དེ་ནི་ཨོ་ཅིག་བལྟས་ན་ཡག་པོ་ཞེ་པོ་ཡོད་བསྡད་མཁན་ཅིག་ལ་ནང་དེ་ཡང་ཁྱད་མཚར་པོ་དེ་འདྲ་ཆགས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཆོས་འཇིག་རྟེན་གང་ལ་ཡིན་ན་ཡང་། དེ་ད་དེ་ནས་ང་རང་ཚོ་ཡང་དཔེ་མེད་ཀྱི་བླ་མ་ཆེན་པོ་ཚོ་གི་མཛད་འཕྲིན་དེ་འདྲའི་རྒྱ་ཆེ་བོ། བོད་ནས་མར་སླེབས་འོང་དུས་གང་ལ་ཕོར་ཁོག་སྟོང་པ་ཅིག་ཨམ་ཕྲག་འཁུར་རྒྱུ་མེད་མཁན་དེ་འདྲ་ཡང་བྱུང་ཡོད་རེད། ཁ་ཤས་ཕོར་ཁོག་སྟོང་པ་ཙམ་ཅིག་འཁྱེར་རྒྱུ་རག་ཁ་ཤས་ཕོར་ཁོག་སྟོང་པ་ཙམ་ཅིག་འཁྱེར་རྒྱུ་མ་རག་ནས། དེ་རིང་སླེབས་དུས་ད་འདི་ཚོ་ལ་འདི་འདྲ་གི་རྒྱ་ཆེན་པོ་གཞི་ཆེན་པོ་དེ་ནས་དཔེ་དེ་འདྲ་ཆགས་བསྡད་རེད། དེ་ནས་བོད་ལ་བསམ་བློ་བཏང་ཡིན་ན་སྔོན་མ་59་60་ལོ་ལ་དཔེ་མེད་ཀྱི་དེ་ནས་ཨོ་ཡ་དེ་ནས་རྩ་ཞིག་འདུག་ཅེས་སོང་ཞེས་རེད་དེ། ད་དེང་སང་དེ་དེ་ལས་ཀྱང་རྫིག་རྫིག་ག་དང་དེ་ལས་ཀྱང་རྒྱས་ཆགས་འདུག་ཨོ་དེ་ཡིན་དུས་ད་དེ་ལྟ་བུའི་གི་དེ་ནས་བླ་མ་དང་ད་དངོས་གནས་ཀྱི་ཅིག་མཁན་པོ་དང་སྤྲུལ་སྐུ་ལ་སོགས་པ་དང་དེ་ནས་བཞིན་ཚོས་ཀྱི་དེ་ནས་མངའ་ཐང་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་ཟེར་ནས་དངོས་གནས་ཀྱི་རང་སྐྱེ་བ་སྐྱེ་བ་སྔོན་མའི་བསོད་ནམས་ཀྱི་སྟོབས་ཡིན་གྱི་རེད། དེ་ནས་བཞིན་དེ་ལོངས་སྤྱོད་རྒྱ་ཆེན་པོ་རྒྱུ་ནོར་ལོངས་སྤྱོད་ཆེན་པོ། འཁོར་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་ཡོད་བསྡད་མཁན་གྱི་དེ་དག་དངོས་གནས་ཀྱི་དེ་འདྲ་དང་དེ་ནི་བསོད་ནམས་ཀྱི་ཆོས་བརྩི་བའི་གི་སྟོབས་འབྱོར་ཆེན་པོ། ཨོ་ཡ་ད་དེ་འདྲ་ཡོད་མཁན་ཡོད་རེད་ཟེར། སྙན་པའི་གཏམ་གྱིས་འཛམ་གླིང་གང་གྱུར་ཏེ། གང་ང་རང་ཚོ་གཅིག་གི་མི་གཅིག་ལ་འདི་ནང་བཞིན་གྱི་སྟོབས་འབྱོར་སྙན་གྲགས་འདྲ་བོ་སེ་འབྲས་དགའ་གསུམ་ལ་སོགས་པ་དེ་འདྲ་གི་དེ་ནས་འཛིན་སྐྱོང་བྱེད་ཐུབ་མཁན་གྱི་དེ་འདྲ་གི་བྱེད་ཐུབ་མཁན་འདྲ་བོ། ཡང་ང་ཚོ་བཀའ་པོད་བཞི་ཚོགས་ཀྱི་དེ་ནས་སྐོར་དབུ་བླ་བྱེད་ཐུབ་མཁན་གྱི་བླ་མ་འདྲ་བོ་ཡིན་ན་ཡང་འདྲ། འོ་ཡ་དེ་ཡིན་དུས་གང་དེ་ལྟ་བུ་ཅིག་ཡོད་པ་ཡིན་ན་ཡང་དངོས་གནས་ཀྱི་དེ་ནས་ཁོ་ར་པར་ང་རང་ཚོ་ཅིག་རྣམ་གཡེང་དེ་འདྲ་གི་དེ་ནས་ཕྱི་ཡི་གི་དེ་ནས་དངོས་གནས་ཀྱི་ཁང་པ་རྒྱག་རྒྱུ་འདྲ་བོ་དང་ཅིག་མཆོད་རྟེན་ཆེ་བོ་རྒྱག་རྒྱུ་འདྲ་བོ་དང་ང་དེ་འདྲ་ཅིག་ལ་རྣམ་གཡེང་སོང་ཅིག་སོང་ཨོ་ད་དེ་ཚོ་ཅིག་གི་དེ་ནས་མིང་སྒྲུབ་རྒྱུ་དང་དེ་ཚོ་ལ་བརྟེན་ནས་རྒྱུ་སྒྲུབ་རྒྱུ་ལ་སོགས་པ་ལ་ང་ཚོ་རྣམ་པར་གཡེང་སོང་ན་ཟེར་ལ་རེད། སྙན་པའི་གཏམ་གྱིས་འཛམ་གླིང་ཁྱབ་གྱུར་ཀྱང་། ད་གང་མ་མཛད་བླ་མ་འདི་སྙན་གྲགས་ཆེན་པོ་རེད། བླ་མ་འདི་དེ་ནི་སྐུ་བསོད་དབང་ཐང་ཆེན་པོ་རེད། བླ་མ་འདི་ད་འདི་འདྲ་རེད་ཟེར་ནས་དེ་ནི་གི་དཔེ་འཛམ་གླིང་འདི་ལ་སྐད་གྲགས་བྱུང་སོང་ཡིན་ན་རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད། དེ་ལྟ་བུའི་དགོན་དཔོན་སྐྱོང་མཁན་གྱི་བླ་མ་ཅིག་ཡིན་རུང་། དངོས་གནས་ཀྱི་དེ་ནས་ཁོ་པར་ཆོས་དང་འབྲེལ་བའི་གི་བྱ་བ་ཅིག་མ་ཡིན་པ་ཡིན་ན། འོ་ཡ་དེ་ལྟ་ཞིག་གི་ཅིག་དངོས་གནས་ཀྱི་མ་ཡིན་པ་ནི་མི་ཚེ་སྟོང་ཟད་འདྲ་བོ་ཅིག་རེད། དེ་ནས་རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད་ལ་རིགས་ཤེས་གྲོལ་བའི་གནས་སྐབས་སུ་ཕན་པ་ཅིག་ཡོད་མ་རེད། འཁོར་སློབ་མ་འཁྱོར་རྒྱུ་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་འཁྱེར་རྒྱུ་ཡོད་མ་རེད། གཏམ་སྙན་གྲགས་འཁྱེར་རྒྱུ་ཡོད་མ་རེད། ཐམས་ཅད་ཤ་ནོར་མ་འགྲོ་རྒྱུ་ཡོད་མ་རེད། དེ་འདུག་གང་ལྟར་འདི་ཚོ་དེ་གཙོ་བོ་དེ་ཧ་གོ་དགོས་ས་དེ་སུ་རེད་ཟེར་ན་དགོན་དཔོན་ཚོ། དགོན་པའི་གི་བླ་མ་ཚོ། ཨོ་ཡ་སྐྱེས་ཆེན་དམ་པ་ཡིན་ཟེར་གི་མིང་ཐོབ་བསྡད་མཁན་ཚོ། ད་ད་ལྟ་ལ་བསམ་བློ་དང་སྤྲུལ་སྐུ་དང་མཁན་པོ་ལ་སོགས་པ་གི་མ་འོངས་པ་དེ་འདྲ་བྱེད་རྒྱུ་ཡོད་མཁན་གི་དེ་འདྲ་བྱེད་ཐུབ་མཁན་གི་ནུས་པ་ཡོད་མཁན་འདྲ་བོ་དང་བྱེད་དགོས་བསམ་གྱི་གི་དམིགས་ཡུལ་འཛུགས་བསྡད་མཁན་ཚོ་ལ་ད་ད་ལྟ་ནས་བཀའ་བཀྱོན་གང་ཟེར་ཟེར་ན་བཀའ་སློབ་གནང་བ་རེད། ང་རང་ཚོ་ཡང་སྙིང་གཏམ་གསུང་བ་རེད། རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད། ད་དེ་འདྲ་གི་ཅིག་ཟང་ངེ་ཟིང་ངེ་གི་མང་པོ་བཟོས་བྱས་ན་དངོས་གནས་ཀྱི་བསྟན་པ་དང་སེམས་ཅན་ལ་ཅིག་ཕན་ཐོགས་མཁན་ཅིག་ཡིན་པ་དང་རང་གི་ཡང་ཆོས་སྐད་དང་ཚེ་འདིའི་གི་སྙན་གྲགས་དང་དེ་ཚོ་ལ་དེ་ནས་མ་ཞེན་པ་ཅིག་ཡིན་ན་ནི་དངོས་གནས་ཏན་ཏན་ཕན་ཐོགས་པ་རེད། ཚར་ད་ཚ་ཚ་ཏོག་ཏོག་ཅིག་བཞག་མཁན་ཡིན་ན་ཡང་དེ་ཡང་དངོས་གནས་ཀྱི་ཕན་ཐོགས་པ་རེད་མ་གཏོགས་དེ་འདྲ་མ་ཡིན་པ་གི་འཇིག་རྟེན་གྱི་དེ་ནས་ཀྱི་ལོ་འདོད་ཀྱི་དེ་ནས་བསམ་པ་གི་དེ་འདྲ་བྱས་ཡིན་ན་ཕན་མི་ཐོགས་རེད་གསུངས་རེད། རང་ཉིད་བྱས་ཚེ་ཕན་པ་གཅིག་དེ་འདྲ་ཀུན་སློང་ངན་པ་ཡིན་ན་དེ་འདྲ་བཞག་མི་དགོས་ལབ། ད་ཁྱེད་རང་དེ་དགོན་པ་བཞེངས་མི་དགོས། མངའ་རིས་སྐྱོར་མི་དགོས། འཁོར་གྱི་བསོད་ནམས་ཀྱི་རྒྱུ་བསགས་མི་དགོས། དེ་ཚོ་ནང་ལ་གང་གཙོ་ཆེ་རེད་ཟེར་ད་གཙོ་བོ་སྒྲུབ་པ་བྱེད་རྒྱུ་དེ་གཙོ་ཆེ་རེད་ཟེར། རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་ང་རང་ཚོ་སྒྲུབ་པ་ཉམས་ལེན་ཡག་པོ་བྱེད་རྒྱུ་དེ་འོ་ཡ་དེ་ནི་རང་ལ་ཡང་ཕན། སངས་རྒྱས་ཀྱི་བསྟན་པ་ཡང་དེ་གི་དེ་གནས་གི་རེད། དེ་ཕན་གི་རེད་གསུངས་རེད། ད་འདི་གཙོ་བོ་བླ་མ་སྤྲུལ་སྐུ་ཚོ་དང་དེ་འདྲ་དགེ་བཤེས་ཚོ་དང་དེ་འདྲ་ཚོ་ལ་ད་དྲག་ག་ཚོད་གསུངས་པ་དེ། འཇིག་རྟེན་པ་ང་རང་ཚོ་བསམ་བློ་བཏང་མཁན་ཡིན་ན་ཡང་ཁྱེད་རང་ཚོ་ང་འཇིག་རྟེན་པའི་བསམ་བློ་ད་དེ་རིང་ང་རང་ཚོ་དུར་ཨོམ་ལོ་རང་གི་དེ་ནས་མི་མང་པོ་སླེབས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་དེ་ཚོ་བསམ་བློ་བཏང་མཁན་ཡིན་ན་ཡང་ཁྱེད་རང་ཚོ་མ་ཎི་བཛྲ་གུ་རུ་གཏོང་བ་རྒྱུ་ཚང་མ་ཕན་པ་ཡོད་མ་རེད་ལབ། སྐད་གྲགས་ཆེན་པོ་ཡིན་ན་སྤྲུལ་སྐུ་ཚོ་དཔེ་མེད་ཀྱི་ཡོན་ཏན་ཆེན་པོ་ཌོག་ཊར་ཨིན་ཇི་ནི་རིང་ཐོན་སོང་ཟེར་ན་འདྲ། རང་ཡང་ཅིག་རྒྱུ་ནོར་ལོངས་སྤྱོད་ད་གང་ཚང་དབྱར་རྩྭ་དགུན་འབུ་འདྲ་བཙོང་ནས། ང་རང་ཚོ་ཨོམ་ལོ་རང་མི་ཐམས་ཅད་ཕྱུག་པོ་དཔེ་ཆགས་བསྡད་འདུག་ཀ་ཐ་མན་གྲུ་ལ་ག་རི་རྫིག་པོ་དེ་འདྲ་འདུག་ཁང་པ་རྫིག་པོ་དེ་འདྲ་འདུག་ས་ཆ་མང་པོ་ཡོད་དེ་མཁན་དེ་འདྲ་འདུག་ཨོ་ཡ་འདས་ར་ཡོད་མཁན་ཚོ་དེ་ཐག་ཆོད་སྐྱོ་སྐྱོ་བོ་ཐག་ཆོད་མ་རེད། ད་ཐམས་ཅད་ཡང་དཔེ་ཡོད་འགྲིག་ཐག་ཆོད། ཨོ་ཡ་ཀྲམ་ཙེ་ལ་ས་དང་ཁང་པ་ཡོད་དེ་མཁན། ནེ་པཱལ་གན་ཙེ་ལ་ས་དང་ཁང་པ། སུ་རི་ཁེད་ལ་ས་དང་ཁང་པ་ཡོད་དེ་མཁན། ཨོ་ད་ཕྱུག་པོ་དེ་འདྲ་ཆགས་ཏེ་འདུག་ད་ཕན་པ་ཡོད་མ་རེད་གསུངས་པ། བླ་མ་སྤྲུལ་སྐུ་ཚོའི་དགོན་པ་དང་མངའ་རིས་དང་འཁོར་དང་སློབ་མ་ཐམས་ཅད་ཡང་ཁུར་རྒྱུ་གཅིག་ཀྱང་མེད་ན་ང་ཚོ་འཇིག་རྟེན་པའི་ཁུར་རྒྱུ་ག་བ་ཡོད། ད་ལྟ་ཁུར་རྒྱུ་དེ་བས་ཀྱང་ཡོད་མ་རེད། ཨོ་ཡ་དེ་ང་རང་ཚོ་ཕ་མ་རྒན་རབས་ཚོ་ལ་བསམ་བློ་བཏང་ཐམས་ཅད་གཡུག་ནས་སོང་བཞག་རྒྱུ་ཚོ་མ་གཏོགས་ད་ལྟ་བར་དུ་ཨ་ཕ་ཨ་མ་ཤི་ནས་རྒྱུ་ཁྱེར་སོང་འདུག་དབང་རྟགས་ཁྱེར་སོང་འདུག་ཨ་ལོང་ཁྱེར་སོང་འདུག་རྟ་ཁྱེར་སོང་ཞིང་ཁ་ཁྱེར་སོང་ཟེར་གྱི་སུ་གཅིག་ལ་མི་འདུག་བ། དེ་ཡོད་མ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་གི་དེ་ནས་ཐོག་ལ་བསམ་བློ་དཔེ་མང་པོ་བཏང་ནས་ཅིག་རྒྱུ་བསགས་རྒྱུ་དང་གཏམ་སྙན་གྲགས་ཡོང་རྒྱུ་དང་ཅིག་དངོས་གནས་ཀྱི་ཚོང་རྒྱག་རྒྱུ་དང་ར་ནི་དེ་བྱེད་རྒྱུ་འདྲ་བོ་དེ་འདྲ་བསམ་གྱི་འཁོར་སོང་ན་རང་གིས་རང་གི་མགོ་སྐོར་རེད་གསུངས་པ། ད་འདི་རང་ཉིད་བྱས་ཚེ་ཕན་པ་གཅིག་ཡང་ཉི་མ་གཉིས་ཤི་འགྲོ་གི་རེད། རྨ་རང་བྱས་ན་ཨ་མ་ཁོག་པ་ཐོན་དུས་གང་རྨ་རང་རང་བཞིན་ཐོན་འོང་རེད། ཅི་ཅི་ག་དེ་ནས་ཁོ་ར་པ་ར་ཁོ་ར་གོ་ལོག་རྣལ་མ་གཅིག་གིས་ང་རང་ཚོ་ལུས་ལ་གོན་རྒྱུ་ཡོད་མ་རེད། སྔ་དྲོ་ཤི་འགྲོ་དུས་གང་ལ་ཡང་རྨ་རང་ཁོ་རང་ལག་པ་ཁོ་རང་བདག་ནས་འགྲོ་རྒྱུ་མ་གཏོགས་ཀྱི་ཅི་ཅི་ག་ཡོད་མ་རེད། ཨོ་ཡ་དེ་མ་གཏོགས་ང་རང་ཚོ་སུ་དེ་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་སུ་ཡིན་ན་འདྲ། ཐམས་ཅད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་གང་བླ་མ་ཆེན་པོ་ཚོ་གི་འཁོར་དང་མངའ་ཐང་ལ་སྙིང་པོ་མེད་རེད། ང་ཤི་དུས་གང་ལ་ཕན་པ་གཅིག་ཀྱང་མེད་རེད་ཟེར་དུས་གང་བླ་མ་ཁོང་ཚོ་ད་དངོས་གནས་ཀྱི་རང་ཀུན་སློང་ཡག་པོ་བརྒྱབ་ན་དགོན་པ་བརྒྱབ་ན་ཕན་ཡོན་ག་ཚོད་ཆེན་པོ་རེད། ཨོ་ཡ་དེ་འཁོར་སློབ་མ་བསྐྱངས་ན་ཕན་ཡོན་ཆེན་པོ་ག་ཚོད་རེད། ད་ཀུན་སློང་ཡག་པོ་མེད་ན་ནི་ད་དེ་ཚོ་ཐམས་ཅད་འཇིག་རྟེན་ཆོས་བརྒྱད་འདྲ་བོ་ཆོས་དང་མཐུན་པ་ཞིག་མ་རེད། ད་ང་རང་ཚོ་འཇིག་རྟེན་པ་ཚོ་གི་ཁང་པ་དང་ས་དང་རྒྱུ་དང་ནོར་དང་ཨོ་ཡ་བུ་ཕྲུག་དང་ག་ཚོད་མཛེས་པོ་ཅིག་ཡོད་ཟེར་ན་ཡང་ཉི་མ་གཅིག་གཅིག་ག་ཅིག་ང་ཤི་འགྲོ་བའི་ཉིན་དཀར་དེ་ལ་འཁུར་རྒྱུ་ཅིག་ག་ཡོད་མ་རེད་གསུངས་ཏེ། དེ་ཡིན་དུས་སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན། བླ་མ་གྲྭ་པ་ཚོ་ཡིན་ན་ལོ་གསུམ་ཟླ་གསུམ་དེ་འདྲ་བཞུགས། ལོ་གསུམ་ཟླ་གསུམ་དེ་གའི་དེ་ཡ་གཅིག་སེམས་རྒྱུད་ལ་ཕན་པའི་ཆོས་ཅིག་བྱས། ང་རང་ཚོའི་འཇིག་རྟེན་པ་ཚོ་ཡིན་ན་ཡང་གཅིག་དངོས་གནས་མ་ཎི་བཛྲ་གུ་རུ་ཡག་པོ་བཏང་། ང་ད་འབུམ་རྒྱ་འདོན་མཁན་མང་། ད་མདང་དགོང་ང་ལ་འབུམ་རྒྱ་ཁས་ལེན་མཁན་མང་པོ་སླེབས་སོང་། དེ་མ་གཏོགས་ཀྱི་འབུམ་རྒྱ་ཁ་ཤས་ཚོ་འབུམ་རྒྱ་བདུན་འདོན་བརྒྱད་འདོན་ད་འབུམ་རྒྱ་10་ཚར་སོང་ཟེར་གི་འདུག་འབུམ་རྒྱ་10་ཚར་ན་དུང་གཅིག་རེད། དཔེ་མི་རེ་བ་དེ་ཧ་ལས་པ་ཞིག་ད་དེ་འདྲ་ཚར། ད་དེ་ཡིན་ན་ཡང་ཚར་ན་ཡང་སེམས་རྒྱུད་དེ་རང་ལ་ཡག་པོ་འདུག་ད་མི་འདུག་དད་པ་ཆེ་རུ་ཆེ་རུ། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་ཆེ་རུ། སེམས་ཅན་ལ་སྙིང་རྗེ་ཆེ་རུ་ཆེ་རུ། དངོས་གནས་ཀྱི་ཅིག་སེམས་ལ་དེ་འདྲ་གི་དེ་ནས་ཡོང་གི་ཡོད་ན་ནི་དངོས་གནས་ཆོས་རྣམ་པར་དག་པ་རེད་མ་གཏོགས། དེ་མ་ཡིན་པའི་གི་མདང་དགོང་ང་རང་ཚོ་ཆོས་ཐམས་ཅད་ཅིག་རི་ཁྲོད་འདྲ་བོ་རེད། དེ་ག་ཅིག་མཚམས་འདྲ་བོ་དེ་ག་ཅིག་ག་ཅིག་དེ་ནང་ལ་འཇིག་གི་འདུག་དེ་ཅི་རེད་ཟེར་བ་འདྲ་ཅིག་ད་ཅིག་ནས་འཇིག་མ་ཡུལ་ལ་བསྡད་བསྡད་མཁན་ན་ཞིག་ལས་ཀ་ད་རྒྱ་ཆེ་བོ་ད་བྱེད་ཀྱི་ཡོད་ཀྱི་མ་རེད། བྱེད་རྒྱུ་བྱ་བ་མ་རེད། ད་དེ་གཡས་གཡོན་ཐམས་ཅད་ལ་ས་བརྐོས་ན་དགའ་འདོད། ཅིག་ཅིག་བྱས་ན་དགའ་འདོད། ནི་གང་བྱས་ན་རྩ་ཐུག་ན་དགའ་བསྡད་པ་དེ་འདྲ་ལྟ་བསྡད་མཁན་ཚོ་དངོས་གནས་ཀྱི་དེ་ནས་དོན་དག་ཆུང་ཆུང་ལ་མི་ཚེ་རྫོགས་འགྲོ་མཁན་དེ་འདྲ་རེད། དེ་འདྲ་བྱེད་རྒྱུ་མེད་ཟེར། དེ་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཡར་རི་ཁྲོད་བསྡད་བསྡད་མཁན་ཚོ་ཡིན་ན་ཡང་བཛྲ་གུ་རུ་ཡག་པོ་བགྲངས། ནང་གི་ཐེ་གཏོགས་གཅིག་པུ་མ་བྱས་བྱས། འོ་ཡ་དེ་ནས་དངོས་གནས་དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་ནས་སེམས་པ་སྐྱིད་པོ་བྱས་བསྡད་པ་རེད། དེ་བླ་མ་གྲྭ་པ་ཚོ་ཡིན་ན་ཡང་འོ་ད་དངོས་གནས་ཀྱི་དགོན་དཔོན་འདྲ་བོ་དང་དགོན་པ་ཆེན་པོ་གི་བླ་མ་འདྲ་བོ་དེ་འདྲ་སྤྲུལ་སྐུ་འདྲ་བོ་དེ་འདྲ་ངོས་འཛིན་བྱུང་། དེ་འདྲ་ཡིན་ན་ནི་ཅིག་མ་བྱས་རང་བྱས་རེད། ད་རྒྱལ་བ་གོང་མ་རྣམས་ཀྱི་གི་ཕྱག་བཞེས་དེའི་གི་དེ་ནི་ཕྱག་སྲོལ་ཐམས་ཅད་མ་འདོར་བའི་ཐོག་ལ་བྱེད་དགོས་མ་གཏོགས། དེ་མ་གཏོགས་ཀྱི་ཁུར་ཐང་འོས་མེད་མཁན་ཐམས་ཅད་ཀྱི་ཅིག་ཞེ་པོ་དགའ་ཅིག་ཅིག་ད་དེང་སང་ཐམས་ཅད་ཀྱི་དགོངས་པ་རྒྱག་མཁན་ཟེར་གྱི་འདུག་བ། སུ་དང་སུ་ཡིན་ན་དཔེ་ཆ་ཅིག་བལྟས་ཚར་བ་ང་དེ་ནི་བསྟན་པ་ལ་ཞབས་ཏོག་ཟེར། བསྟན་པ་ལ་ཞབས་ཏོག་ཅི་བྱེད་མཁན་ཟེར་ན་དགོན་པ་རྒྱག་མཁན་ཟེར། དགོན་པ་རྒྱག་རྒྱུ་དང་ཕྱི་རྒྱལ་འགྲོ། ད་ང་རང་ཚོ་ཐམས་ཅད་དེ་འདྲ་རེད། ང་རང་ཡང་དེ་རེད། ཡང་གཞན་དག་ཚོ་ཡང་དེ་འདྲ་རེད། དེ་ནང་བཞིན་བྱེད་མཁན། མཚམས་བསྙེན་སྒྲུབ་བྱེད་མཁན་ཚོ་ཡང་དེ་ནི་ལས་ཀ་འགོ་བྱེད་མཁན། ང་རང་འདི་གང་ཟེར་འཇིགས་མེད་གླིང་པས་གསུངས་པའི་བསམ་པ་ཆོས་ཕྱོགས་སུ་འཁོར་ཀྱང་གོམ་པ་སྡིག་ཕྱོགས་སུ་འཁྱོར་ཡིན་ཅེས་གསུངས་འདུག་དེ་མགུར་གྱི་ནང་དེ་དཔེ་བྱིན་རླབས་ཆེན་པོ་དེ་ང་རང་ལ་དཔེ་ཕན་པོ་བྱུང་། བསམ་པ་ཁོ་ཆོས་བྱེད་མཁན་ཟེར་སྐད་ཆ་བཤད་ཁ་ཅིག་ཁ་པ་ལབ་པ་ཅིག་གོམ་པ་ཁོ་རྒྱག་སྟངས་ཁོ་དེ་གང་ལ་ཟེར་ན་དེ་ནི་ང་རང་ཚོ་འཇིག་རྟེན་གྱི་ཕྱོགས་ལ་མ་འཁོར་བའི་གི་ཕྱོགས་ལ་རྒྱག་པ། ད་ཕལ་ཆེར་ང་གཅིག་པུ་ཡིན་གྱི་མ་རེད། ཁྱོད་བླ་མ་ཐམས་ཅད་དེ་འདྲ་ཡིན་འགྲོ་བསམ་གྱི་འདུག་ཁ་ཁོ་དེ་ཆོས་ལ་ལྟ་ག་བྱེད། གོམ་པ་ཁོ་དེ་འཇིག་རྟེན་གྱི་བྱ་བ། ཚོང་བརྒྱབ་ན་དགའ། དེ་དཔལ་འབྱོར་བྱས་ན་དགའ། དེ་མིང་བསྡུས་ན་དགའ། དེ་བས་དགྲ་བཏུལ་ན་དགའ། དེ་བས་གཉེན་བྱས་ན་དགའ། འདི་རུ་ང་ཚོ་གྲྭ་པ་ཁ་ཤས་ཡག་པོ་དེ་འདྲ་ཡག་པོ་ད་རེད་སྙིང་རྗེ། ཡ་དེ་ཕྱི་རྒྱལ་ནང་རྒྱལ་སོགས་སྐོར་འདྲ་ཅིག་བསགས་བསགས་བསགས་བྱས་ཡང་དེ་ཅིག་ཚ་བོ་དང་ཚ་མོ་འདྲ་བོ་དེ་སྐྱོང་བསྡད་དེ་ད་ཅིག་མི་སྡུག་ཅག་ཅིག་ལ་བསྟན་ད་ཡག་པོ་རེད། དེ་ཆོས་པ་དེ་འདྲ་དེ་རྒྱབ་འགལ་རེད། དེ་ཡག་པོ་ཅིག་མ་རེད། ཚ་བོ་གསོས་ན་ཡག་པོ་མ་རེད། ཨེ་ཅི་གསོས་ན་ཡག་པོ་མ་རེད། ནུ་བོ་གསོས་ན་ཡག་པོ་མ་རེད། ཡ་ད་ཨ་ཕ་ཨ་མ་ལ་ཡང་བསྐོར་བསྡད་རྒྱུ་ཡག་པོ་མ་རེད་ཟེར་འདུག་ད་དངོས་གནས་ཨ་ཕ་ཨ་མ་ལ་ཅིག་དངོས་གནས་ཀྱི་འཕགས་པའི་དགེ་འདུན་གྱི་བསྐོར་བསྡད་དེ་ཕ་མ་ལ་བྱེད་རྒྱུ་དེ་ཡ་ད་ཕ་མ་ད་རྩ་ཆེ་ཤོས་རེད་བ། ཡ་དེ་ངས་ད་དེ་རྣམ་ཐར་ནང་ལ་ཡོད་མེད་ད་གོ་མ་སོང་སྟེ། ངས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་ཡིན་གྱི་རེད། ད་མང་ཆེ་དེ་ངས་མཁན་པོ་ཟླ་ཟེར་རིན་པོ་ཆེ་ཁོང་ནས་ཞལ་ནས་གསུང་རྒྱུ་ཏག་ཏག་ཡིན། དེ་ཡིན་དུས་མཁན་རིན་པོ་ཆེ་ཅི་གསུངས་ཟེར་ན་ཕ་མ་གི་སྐོར་ང་ལ་ཡ་དེ་འདྲ་གསུངས། ད་ཁྱོད་རང་གི་སྐོར་དེ། ཡ་མི་ཚུར་ལ་སྤྲད་ཀྱི་ཡོད་ན་ལོན། ད་མི་ཕར་སྤྲད་དགོས་མ་རེད། ཁྱོད་རང་ལྷག་པར་དུ་སྤུན་ཀྱག་ཚོ་དེ་ཚོ་ལ་སྤྲད་རྒྱུ་ཡོད་མ་རེད། ཡ་དེ་འདྲ་ཅིག་མ་གཞི་ང་ལ་ལག་པ་ཡང་འདུག་ཁྱོད་དཔེ་ལག་པ་ཡང་འདུག་མི་ལ་མང་པོ་སྤྲད་ཀྱི་འདུག་སྟེ། ཨོ་ཡ་དཀོན་མཆོག་འོད་ཟེར་ནང་བཞིན་ལག་པ་དམ་པོ་དེ་བྱེད་རྒྱུ་མེད་རེད་ཟེར། ཁྱོད་ནང་བཞིན་གྱི་ལག་པ་ཡང་པོ་ང་ནང་བཞིན་རྟག་ཆད་གཉིས་ལ་འགྲམ་མཁན་ཅིག་དགོས་རེད་ཟེར། མཁན་རིན་པོ་ཆེ་རྣམ་གཉིས་དེ་གསུངས་འདུག་དེ་དེ་ཡིན་དུས་གང་ལྟར་དེ་མེད་འདྲ་མེད་བསྡད་རྒྱུ་མ་རེད། དེ་ལ་དེ་ནས་ཇོ་བོ་ང་རང་ཚོ་གི་རྗེ་རིན་པོ་ཆེ། ཡ་དེ་རྗེ་རིན་པོ་ཆེ་གི་མ་ཡུམ་དེ་གི་དེ་ནས་ལབ་རེད་ཟེར། ཁྱོད་དེ་འདྲ་སྐད་གྲགས་ཆེ་བོ་དེ་འདྲ་བྱས་ན་ང་ལ་ཅི་ཅི་ག་དེ་གང་ཟེར་ཟེར་ན་ད་སྐོར་འདྲ་བོ་དང་དེ་འདྲ་གི་ཅི་བྱེད་ཀྱི་མི་འདུག་མི་ཚོ་གི་དེ་ནི་དེ་དཔེ་མི་གི་དེ་འདྲ་ད་ཕ་མ་ཚོ་དང་དེ་འདྲ་ལ་དེ་ནི་ལྟ་རྟོག་བྱེད། འོ་ཡ་དེ་འདྲ་བྱེད་ཀྱི་ཟེར། དེ་ཁྱོད་ང་ལ་ལྟ་ནི་འདྲ་གི་ད་ཅི་ཞེ་བོ་ཅིག་དེ་སྙིང་པོ་བྱེད་ཀྱི་མི་འདུག་ཟེར་ནས་དེ་ནི་ཨ་མ་དེ་གི་རྗེ་རིན་པོ་ཆེ་ཞུས་རེད་ཟེར། དེ་རྗེ་རིན་པོ་ཆེ་ཡ་ཡ་ངས་ཁྱོད་ལ་མ་སྤྲད་པ་མ་རེད། འདི་ཁྱོད་ལ་སྦྱིན། ང་རང་ཚོ་འཕགས་པའི་དགེ་འདུན་གྱི་དཀོར་ཟེར་མཁན་དེ་ལྕགས་ཀྱི་རིལ་མ་འདྲ་བོ་ཅིག་རེད་ཟེར། དེ་དཀོར་ནག་པོ་དེ་ལྕགས་ཀྱི་རིལ་མ་འདྲ། ཨོ་ཡ་དེ་ཟེར་བ་ཁྲོ་ཡི་འགྲམ་པ་དགོས་ཟེར། དེ་ཁྲོ་ཡི་འགྲམ་པ་དགོས། ད་དེ་ད་བོད་སྤྱི་བཏང་གི་དཔེ་རེད། རྗེ་རིན་པོ་ཆེ་དེ་འདྲ་གསུངས་ལ་དེ་དཀོར་ཟེར་མཁན་དཔེ་ངེས་པ་དེ་ཁྱོད་རང་ལྟོས་དང་གསུངས། གསོལ་ཇ་ཡར་ལ་མཆོད་ནས་དགེ་འདུན་གྱི་ཇ་མཆོད་ནས་ཇ་ཤག་དེ་རྡོ་ལེབ་ལེབ་ཀྱི་ཐོག་ལ་འདུག་སེ་བླུགས་བཞག་རེད་ཟེར་འདུག་དེ་མ་ཐག་ཏུ་དེ་ཁོང་གི་གྲུབ་རྟགས་ཡིན་ན་ལས་རྒྱུ་འབྲས་ཀྱི་བདེན་པ་བརྗོད་པ་ཡིན་གྱི་ད་ཁོང་རྣམ་པ་བདེན་ཚིག་གྲུབ་རེད་འདུག་རྡོ་དེ་གས་སོང་ཟེར། ལམ་སང་ཁོང་ཇ་དེ་བླུགས་འོང་དུས་གང་བསྟན་ཞིང་མར་དེ་གི་ཇ་ཤག་བླུགས་དུས་གང་མར་དེ་གི་དེ་ནས་ཚུར་ཨ་ད་ཡིན་ཁྱོད་བདེན་པ་རེད་འདུག་ང་ལ་ཁབ་ཅིག་སྐུད་པ་ཅིག་ཁྱོད་ང་ལ་མི་དགོས། ཁྱོད་རང་ཆོས་སྒྲུབ་ཟེར། དེ་འདྲ་གསུངས་རེད་ཟེར་གྱི་འདུག་ད་དེ་ཚོ་རྣམ་ཐར་ནང་ཕལ་ཆེར་ཡོད་ཀྱི་རེད། ང་ཚོ་གྲྭ་པ་ཚོ་ད་ཅིག་དེ་འདྲ་དང་དེ་འདྲ་རྗེ་རིན་པོ་ཆེ་རྣམ་ཐར་མཇལ་མྱོང་ན་ང་རྗེ་རིན་པོ་ཆེ་རྣམ་ཐར་དེ་མཇལ་རྒྱུ་མ་བྱུང་། ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་འདྲ་བོ་དང་སྒྱུ་འཕྲུལ་དགོངས་པ་རབ་གསལ་དང་རྩ་ཤེས་འགྲེལ་ཆེན་འདྲ་བོ་དང་ད་དེ་འདྲ་ཚོ་མང་པོ་བལྟས་ཡིན་ཏེ། ང་དེ་རྣམ་ཐར་ཅིག་ཅར་རིག་མ་རེད། ཡོད་ད་ཡོད་ཀྱི་རེད་དེ་རྣམ་ཐར་ད་དེ་ཚོའི་ནང་ལ་ཡོད་ན་དེ་འདྲ་རེད། མེད་ན་ཡང་ཨོ་མཁན་རིན་པོ་ཆེ་གསུངས་རེད། དེ་ཚོ་ཞལ་རྒྱུན་དེ་བས་མ་འདྲ་བ་ཅིག་ཡིན་གྱི་རེད། དེ་འདི་སྐབས་རྗེ་རིན་པོ་ཆེ་ནང་བཞིན་བླ་མ་རྩ་ཆེན་པོ་དེ་འདྲ་དེ་རང་གི་ཕ་མ་ལ་དེ་འདྲ་གི་དེ་ནས་དཀོར་དེ་ལ་ཉེས་པ་ཆེན་པོ་རེད་གསུངས་རེད། དེ་གྲྭ་པ་ཚོ་གི་རང་གི་སྤུན་ཀྱག་ཚོས་ཚ་བོ་ཚ་མོ་ཚོས་ཨོ་ཡང་རང་གི་སྤུན་ཀྱག་གི་ར་ནི་དེ་བྱེད་རྒྱུ་ལ་པེ་ཤག་ཙན་ད་སྤྲད། ཨོ་ཡ་དེ་ནས་སྤུན་ཀྱག་ཚོ་གཅིག་གིས་ད་དེ་ད་སྡུག་པོ་ན་ཚ་འདྲ་བོ་བྱུང་ན་ད་ཏོག་ཙམ་རོགས་པ་བྱས་ན་ཡིན་གྱི་ཡག་པོ་ཡིན་གྱི་རེད། དེ་དེ་མ་གཏོགས་ཀྱི་གཞན་དག་དེ་འདྲ་འདྲ་མི་འདྲ་མང་པོ་དེ་འདྲ་བྱས་བཞག་པ་ཡིན་ན་བསགས་རྒྱུ་དེ་དཀོར་བསགས་དེ་ནས་འགྲོ་ས་དེ་ལོག་པ་བྱས་བཞག་ན་ཡག་པོ་མ་རེད་བ། ཨོ་ཡ་དེ་ཡིན་དུས་ད་འདི་བླ་མ་སྤྲུལ་སྐུ་ཚོས་པ་དེ་ཐུགས་ལ་བཞག་དགོས་མ་གཏོགས་དེ་འདྲ་མ་བཞག་པ་ཡིན་ན་ཡག་པོ་ཞེ་པོ་ཅིག་ནང་དུ་ཤར་ནས་དེ་ནས་ད་ད་དགོང་མང་པོ་ཞུས་ཚར་ཡིན། ང་རང་ཚོའི་བླ་མ་གྲྭ་པ་དང་སྤྲུལ་སྐུ་དང་དེ་ཚོ་ཐམས་ཅད་ཀྱི་བྱེད་སྟངས་དེ་འཇིགས་མེད་གླིང་པའི་གི་ལུང་བསྟན་གྱི་ཚིག་སྦྱོར་ནང་བཞིན་བསམ་པ་ཆོས་ཕྱོགས་སུ་བསྐོར་ན་ང་བསྐོར་ཀྱང་ཟེར་གོམ་པ་སྡིག་ཕྱོགས་སུ་འཁྱོར་སོང་ཡིན་ཅིག་ཟེར་འཁྱོར་སོང་དེ་ཟེར་འཁྱར་འཁྱོར་རེད། ང་ཚོ་ར་རོ་གི་ནང་བཞིན་ཟེར་རེད། དེ་ཚེ་འདི་ཚོ་དཔེ་བྱིན་རླབས་ཆེན་པོ་དང་ང་རང་ལ་ཡང་དེ་ཕན་པོ་བྱུང་། ངོ་ཡ་དེ་ཁྱེད་རང་རྣམ་པ་ཐམས་ཅད་ཡ་བསམ་བློ་ཅིག་བཏང་དང་ད་ང་རང་ཚོ་དེང་སང་བླ་མ་གྲྭ་པ་ཚོ་ཡིན་ན་རེད། མཁན་པོ་ཚོ་ཡིན་ན་ཡང་དེ་འདྲ་བོ་འཇིགས་མེད་གླིང་པའི་གསུང་གི་ནང་བཞིན་ཅིག་གི་སྡིག་པ་དེ་ནི་གོམ་པ་དེ་སྡིག་ཕྱོགས་ལ་འཁྱོར་བསྡད་མཁན་འདྲ་བོ་ཅིག་མང་ཆེ་དེ་འདྲ་འདུག་ཨ། དེ་ནི་ད་དེ་འདྲ་ཞིག་ཡོད་མ་རེད་ཟེར། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་སྒྲུབ་པ་དཔེ་ཆ་ཡག་པོ་ཤེས་ན་ཡང་སྒྲུབ་པ་རྒྱག་དགོས་རེད་མ་གཏོགས་སྒྲུབ་པ་མ་བརྒྱབ་ན་ཅིག་མཁས་པ་གིས་གྲུབ་པ་ཐོབ་པའི་ལོ་རྒྱུས་རྩ་ནས་བཤད་ཀྱི་ཡོད་མ་རེད། སྔོན་གུ་རུ་རིན་པོ་ཆེའི་སྐབས་སུ་གང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ཡང་ང་རང་ཚོ་ཡིན་ན་དགེ་སློང་ལེགས་པར་དཀར་བ་ཟེར་མཁན་འདྲ། བདུད་ལྷས་བྱིན་ཟེར་མཁན་འདྲ། ཧ་ལམ་སངས་རྒྱས་དང་འདྲ་སེ་འདྲ་སེ་གི་དེ་འདྲ་གི་དེ་ནས་ཡོན་ཏན་ཡོད་མཁན་དེ་འདྲ་རེད་དེ། དེ་ནས་དམྱལ་བ་ལ་སྐྱེ་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་གང་ལ་སུ་དང་སུ་ཡིན་ན་ཡང་སྒྲུབ་པ་ཉམས་ལེན་ཡག་པོ་བྱེད་དགོས་རེད་དེ། སྒྲུབ་པ་དེ་ཡང་སེམས་ལ་ཕན་པའི་གི་བྱེད་དགོས་རེད་ཟེར། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོ་རང་ཡང་ཨོ་ཡ་དེ་ནས་ལོ་མང་པོའི་བར་དུ་མཚམས་བཞུགས་ནས་དེ་འདྲ་གི་སྒྲུབ་པ་ཉམས་ལེན་གནང་བཞིན་གི་དེ་འདྲ་གི་རྣལ་འབྱོར་རེད། དེ་ཁོང་རང་གི་ཉམས་མྱོང་དེ་ང་ཚོ་ལ་གསུང་གི་ཡོད་རེད། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན།